རང་སྲེག་ངོ་རྒོལ་གནང་མཁན་བོད་ཀྱི་དགེ་འདུན་པ་གཉིས་ཀྱི་སྐུ་པར་གསར་བ་རེ་ཕྱིར་བསྒྲགས་བྱུང་འདུག་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་དཀོན་མཆོག་དང་བློ་བཟང་སྐལ་བཟང་གཉིས་ཀྱིས་ཕྱི་ལོ་2011་ལོ་ལ་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གནང་བའི་སྐབས་ས་གནས་ཉེན་རྟོག་པས་བཙན་འཁྱེར་བྱས་པ་དང་། དེའི་རྗེས་ལོ་ངོ་7་ལ་བཙོན་འཇུག་བྱས་པའི་རྗེས་མཐར་ཕྱི་ལོ་2017་ལོ་ལ་གློད་གྲོལ་བཏང་བ་ཁོང་གཉིས་ཀྱི་སྐུ་པར་གསར་བ་རེ་ཕྱི་ལ་ཐོན་འདུག་སྐུ་པར་གསར་བ་དེའི་ནང་དུ་ཁོང་གཉིས་ཀྱི་ལག་པའི་དཔུང་པ་གཙོས་པའི་ལུས་ཀྱི་ཆ་ཤས་ཚིག་པའི་རྨ་ཤུལ་མཐོང་ཐུབ་མོད། ཡིན་ན་ཡང་སྐུ་པར་དེའི་ནང་དགེ་འདུན་པ་ཁོང་གཉིས་ཀྱི་གཟུགས་པོའི་སྟོད་མ་གཏོགས་མཐོང་རྒྱུ་མེད་པས། དེ་སྔོན་གནས་ཚུལ་ཐོན་མྱོང་བ་དགེ་འདུན་པ་བློ་བཟང་དཀོན་མཆོག་གི་རྐང་པ་གཉིས་བཅད་ཡོད་པ་དེའི་སྐོར་མཐོང་ཐུབ་ཀྱི་མི་འདུག་སྤྱིར་ཕྱི་ལོ་2009་ལོའི་ཟླ་2་པའི་ཚེས་27་ཉིན་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་གྲྭ་བྷེ་ཡིས་རྒྱ་ནག་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་ཆེད་དུ་རང་ལུས་མེར་སྲེག་བཏང་བ་ནས་འགོ་འཛུགས་ཀྱིས། ད་ལྟའི་བར་དུ་བོད་ཁམས་ཡོངས་ནས་ཤེས་རྟོགས་བྱུང་བ་བོད་མི་150་ལྷག་གིས་རང་ལུས་མེར་སྲེག་བཏང་ཡོད་པ་ལས། རྒྱ་ནག་གི་གསང་རྒྱ་དམ་པོའི་སྲིད་བྱུས་དེའི་འོག་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་མང་པོ་ཞིག་རྒྱ་ནག་གིས་བཙན་འཁྱེར་བྱས་པའི་རྗེས་གནས་སྟངས་ཇི་ཡིན་ཤེས་རྟོགས་མེད་པར་ལྷག་འགྲོ་གི་ཡོད། ཁ་ཤས་ཀྱིས་རྐང་ལག་གཅོད་དགོས་བྱུང་ཡོད་པ་དང་། ཁ་ཤས་ཤིག་ད་ལྟ་ད་དུང་ཡིན་ན་ཡང་ཤི་གསོན་གྱི་གནས་སྟངས་ཤེས་རྟོགས་མེད་པར་ལྷག་ཡོད། དགེ་འདུན་པ་ཁོང་གཉིས་བསྐྱར་དུ་དགོན་པ་ལ་ཞུགས་ཐུབ་ཡོད་མེད་དང་། གནས་བབ་ག་འདྲ་ཞིག་གི་འོག་ཏུ་ཡོད་པ་སོགས་ཀྱི་ཞིབ་ཕྲའི་གནས་སྟངས་ཤེས་རྟོགས་ཐུབ་རྒྱུ་ཁག་པོ་ཆགས་ཡོད། ཡང་གནས་ཚུལ་ཐོན་པའི་ནང་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དཔེ་མཛོད་འགན་འཛིན་དགེ་འདུན་པ་བློ་བཟང་ཐབས་མཁས་ལགས་ཕྱི་ལོ་2023་ལོའི་ཕྱི་ཟླ་6་པ་ལ་འཛིན་བཟུང་བྱས་པ་ནས་ད་ལྟའི་བར་གར་ཡོད་འདིར་ཡོད་ཤེས་རྟོགས་མེད་པ་རེད། དགེ་འདུན་པ་བློ་བཟང་ཐབས་མཁས་ལགས་ཀྱིས་བཙན་བྱོལ་གྱི་བྱེས་ཀྱི་གདན་ས་ཁག་ནས་འགྲེམས་སྤེལ་བྱས་པའི་དཔེ་ཆ་ཁག་བོད་ནང་དུ་པར་སྐྲུན་བྱས་པ་དང་། བཙན་བྱོལ་བོད་མི་ལ་འབྲེལ་བ་བྱས་པའི་དོགས་པའི་འོག་འཛིན་བཟུང་བྱས་ཡོད་པ་བཤད་ཀྱི་འདུག་ཡིན་ན་ཡང་ད་ལྟ་འཛིན་བཟུང་བྱས་ཏེ་ཟླ་བ་8་སོང་ཡང་ཁོང་གི་གནས་སྟངས་ཇི་ཡིན་ནང་མི་ལ་བརྡ་ལན་གཅིག་ཀྱང་སྤྲད་མེད་པ་མ་ཟད། ཁོང་གང་དུ་ཡོད་མེད་སོགས་ཤེས་རྟོགས་ཐུབ་ཀྱི་མེད་པ་དང་། ཁོང་འཛིན་བཟུང་བྱས་པའི་གནས་ཚུལ་འདི་ཡིན་ན་ཡང་ཟླ་བ་8་ཀྱི་རྗེས་སུ་གཞི་ནས་ཕྱིར་བསྒྲགས་བྱུང་གི་ཡོད་པ་རེད། དེ་དང་ཕྱོགས་མཚུངས་ཡང་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཉེས་མིང་འོག་ལོ་4་དང་ཟླ་6་ལ་བཙོན་འཇུག་བྱས་པའི་རྗེས་སུ་ཉེ་བའི་ཆར་གློད་གྲོལ་བཏང་ནས་ད་ལྟ་གཟའ་འཁོར་གཅིག་ཙམ་སོང་ཡང་། ཁོང་ལ་རང་དབང་ཡོངས་སུ་ཐོབ་ཡོད་མེད་དང་། ཁོང་གི་གཟུགས་གཞིའི་གནས་སྟངས་ག་འདྲ་ཡོད་པ་སོགས་ཀྱི་སྐོར་ནས་གནས་ཚུལ་གསལ་བོ་ཞིག་རག་ཐུབ་ཀྱི་མེད་པ་རེད། ལས་འགུལ་བ་མང་པོས་རིན་ཆེན་ཚུལ་ཁྲིམས་ལགས་ཀྱི་གཟུགས་གཞིའི་གནས་སྟངས་ག་འདྲ་ཡོད་པར་བློ་འཚབ་བྱེད་བཞིན་འདུག་དེའི་རྒྱུ་མཚན་ཡང་འདས་པའི་ལོ་ཤས་ཀྱི་ནང་ལ་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོའི་གཟུགས་གཞིའི་བདེ་ཐང་ལ་དོ་ཕོག་འདྲ་མིན་བྱུང་གི་ཡོད་པ་དང་། བཙོན་གྲོལ་ཐོབ་རྗེས་སྨན་བཅོས་བྱ་དགོས་བྱུང་གི་ཡོད་པ་དང་། འདས་གྲོངས་སུ་འགྲོ་གི་ཡོད་པ་ལ་སོགས་པའི་གནས་ཚུལ་རིམ་པས་ཐོན་གྱི་ཡོད་པ་རེད། དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་ཡིན་ན་ཡང་2019་ལོར་འཛིན་བཟུང་བྱས་པ་ནས་གར་སོང་ཆ་མེད་དུ་གྱུར་བ་དང་། ལོ་གཅིག་དང་ཕྱེད་ཀའི་རྗེས་སུ་གཞི་ནས་གསང་བའི་ངང་ལོ་4་དང་ཕྱེད་ཀ་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དེ་ནང་མི་ལ་བརྡ་ལན་འཕྲོད་ཙམ་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་གསང་རྒྱ་དམ་པོ་དང་གནས་ཚུལ་ཕྱིར་བསྒྲགས་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་ལས། དེའི་ནང་ནས་ཀྱང་ཆབ་སྲིད་བཙོན་པ་ཚོའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་ཆེན་པོ་བྱེད་བཞིན་པ་ལ་བརྟེན། བཙན་བྱོལ་བོད་མི་དང་བོད་ཀྱི་གསར་ཁང་ཁག་ཞིབ་འཇུག་ཁང་ཁག་གིས་བོད་ནང་གི་ཆབ་སྲིད་བཙོན་ཟུར་ཚོའི་གནས་ཚུལ་ཞིབ་ཕྲ་ཤེས་རྟོགས་ཡོང་རྒྱུ་དེ་དཀའ་ངལ་ཇེ་ཆེར་འགྲོ་བཞིན་པ་རེད།